ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་རྣམ་པ་ཚོ་ལ་ཡང་མུ་མཐུད་ནས་ནའུན་སྐོར་ལ་ཡང་ངོ་སྤྲོད་ཞུ་གི་ཡིན། ནའུན་ལབ་ན་མིང་ཚིག་ཟེར་གོ་རེད་བ། ཁ་སང་གོང་དུ་མིང་ཚིག་ཁ་ཤས་ཤིག་ང་ཚོ་ངོ་སྤྲོད་ད་བྱས་ཚར་བ་རེད། ཨ་ནི་ད་རིང་མུ་མཐུད་ནས་རྣམ་པ་ཚོ་ལ་ཡང་ང་རང་ཚོ་གི་ཁོར་ཡུག་དང་འབྲེལ་བ་ཡོད་པའི་ཨ་ནི་མིང་ཚིག་དེ་འདྲའི་ངོ་སྤྲོད་ཞུ་ཡ་ཡིན། དེ་ཡང་དང་པོ་དེ་ལ་མའུན་ཊེན། མའུན་ཊེན་ལབ་ན་རི་བོ་ལ་ཡང་མའུན་ཊེན་བྱས་བྱས་གོ་གི་རེད། ཨ་ནི་ཕ་ལཌས་ལབ་ན་ཆུ་ལོག་ཆུ་ལོག་ལ་ཡང་ཕ་ལཌས། དེའི་གཞུག་གུ་ལ་ཁ་ལའུཌ། ཁ་ལའུཌ་ལབ་ན་སྤྲིན་པ། སྤྲིན་པ་ལ་ཡང་ཁ་ལའུཌ་ཟེར་གི་རེད། དེའི་གཤམ་ལ་ཡང་སན། སན་ལབ་ན་ཉི་མ་བྱས། དེའི་གཤམ་ལ་ཡང་རེན་བོ། རེན་བོ་ཟེར་དུས་ཙམ་པ་ལ་ཡང་འཇའ་ཚོན་འམ། ཁ་ཤས་ཀྱིས་འཇའ་ཚོན་བྱས་བྱས་ཁ་ཤས་འཇའ་བྱས་བྱས་འབོད་ཀྱི་འདུག་བ། སོང་ཙང་རེན་བོ་ལབ་ན་རེན་བོ་དེ་ཨ་ནི་འཇའ་ཚོན་ལ་གོ་གི་རེད། དེའི་གཤམ་ལ་ཡང་ཐན་ཌར། ཐན་ཌར། ཐན་ཌར་ཟེར་དུས་ཙམ་པ་ལ་ཡང་ཨ་ནི་ང་ཚོ་ནམ་མཁའ་ནས་ཡར་འབྲུག་སྐད་གྲགས་པ་ཞིག་འདུག་བ། འབྲུག་སྐད་དེ་ལ་ཡང་ཐན་ཌར་ཟེར་གི་རེད། འབྲུག་གི་སྐད་དེ་ལ། དེའི་གཤམ་ལ་ཡང་ང་ཚོ་མིང་ཚིག་སའི་ཁི་ལོན། སའི་ཁི་ལོན། སའི་ཁི་ལོན་ཟེར་དུས་ཙམ་པ་ལ་ཡང་རླུང་འཚུབ་ལ་ཡང་སའི་ཁི་ལོན་ཟེར་གི་རེད། དེའི་གཤམ་ལ་ཡང་རེན། རེན་ལབ་དུས་ཙམ་པ་ལ་ཆར་པ། ཆར་པ་ལ་ཡང་རེན་བྱས་བྱས་གོ་གི་རེད། དེའི་གཞུག་གུ་ལ་རི་ཝར། རི་ཝར་ལབ་ན་གཙང་པོ། གཙང་པོ་ལ་ཡང་རི་ཝར་ཟེར་གི་རེད། དེའི་གཞུག་གུ་ལ་ཝ་ཊར་ཕོལ། ཝ་ཊར་ཕོལ་ལབ་ན་འབབ་ཆུ། རི་སྒང་ནས་མར་འབབ་མཁན་ཆུ་དེ་ལ་ཡང་ཨ་ནི་ཝ་ཊར་ཕོལ་ཟེར་གི་རེད། དེའི་གཤམ་ལ་གྲབ་ཕལ། གྲབ་ཕལ། གྲབ་ཕལ་ཟེར་དུས་ཙམ་པ་ལ་ཡང་སེར་བ་ལ་ཡང་སེར་བ་དེ་འདྲ་བབས་ཀྱི་འདུག་བ། གངས་ནང་བཞིན་རིལ་རིལ་རིལ་ཆུང་ཆུང་དེ་ལ་ཡང་གྲབ་ཕལ་བྱས། དེའི་གཤམ་ལ་སོའིལ། སོའིལ་ལབ་ན་ས་གཞི། ས་གཞིའམ་ས་དེ་ལ་ཡང་ཨ་ནི་སོའིལ་བྱས་བྱས་གོ་གི་རེད། དེའི་གཞུག་གུ་ལ་ཨོ་ཤན། ཨོ་ཤན་ལབ་ན་ཨ་ནི་རྒྱ་མཚོ་ལ་ཡང་ཨོ་ཤན་ཟེར་གི་རེད། དེའི་གཞུག་གུ་ལ་ཝོལ་ཁེ་ནོས། ཝོལ་ཁེ་ནོས་ལབ་ན་མེ་རི། དེ་རི་སྒང་ལ་དེ་འདྲ་མེ་རི། ཁྱིམ་མ་དེ་འདྲ་མེ་དེ་འདྲ་ཐོན་གྱི་འདུག་བ། དེ་ལ་ཡང་ཨ་ནི་ཝོལ་ཁེ་ནོས་ཟེར་གི་རེད། དེའི་གཞུག་གུ་ལ་ཨརཐ་ཀུꯋེག། ཨརཐ་ཀུꯋེག་ལབ་ན་ད་ས་ཡོམ་ལ་ཡང་ཨརཐ་ཀུꯋེག་ཟེར་བྱས་བྱས་གོ་གི་རེད། དེའི་གཞུག་གུ་ལ་སོ་ལར་ཨི་ཁི་ལིབས། སོ་ལར་ཨི་ཁི་ལིབས་ཟེར་དུས་ཙམ་པ་ལ་ཡང་ཨ་ནི་ཉི་འཛིན་ལ་ཡང་སོ་ལར་ཨི་ཁི་ལིབས་ཟེར་གི་རེད། དེའི་གཞུག་གུ་ལ་མུན་ཨི་ཁི་ལིབས། མུན་ཨི་ཁི་ལིབས་ལབ་ན་ཨ་ནི་ཟླ་འཛིན་ལ་ཡང་ཨ་ནི་མུན་ཨི་ཁི་ལིབས་བྱས་བྱས་ང་ཚོ་བོད་སྐད་ཐོག་ནས་ཞུས་པ་ཡིན་ན་ཟླ་འཛིན་ཟེར་གི་རེད། དེའི་གཞུག་གུ་ལ་ལེགས། ལེགས་ལབ་ན་ད་ལྟ་དེ་ལ་ཡང་མཚོ་ལ་ཡང་ལེགས་ཟེར་གི་རེད། དེའི་གཞུག་གུ་ལ་ཕོག། ཕོག་ལབ་ན་ད་ལྟ་ང་ཚོ་སྤྲིན་པ་མ་ཡིན་པ་བྱས་སྤྲིན་པ་ནང་བཞིན་ད་ལྟ་སྨུག་པ་དེ་འདྲ་ཡོང་གི་འདུག་བ། དེ་ལ་ཡང་ཕོག་ཟེར་གི་རེད། དེའི་གཞུག་གུ་ལ་གྷི་ལེ་ཤར། གྷི་ལེ་ཤར་ལབ་ན་འཁྱགས་རོམ། འཁྱགས་རོམ། དཔེར་ན་ང་ཚོ་རིའི་སྒང་དེ་བ་ལ་འཁྱགས་རོམ་དེ་འདྲ་ཡོང་གི་འདུག་བ། གངས་དེ་འདྲའི་ལ་ཡང་ཨ་ནི་འཁྱགས་རོམ་ཟེར་གི་རེད། དེའི་གཞུག་གུ་ལ་སི་ནོ། སི་ནོ་ལབ་ན་ཨ་ནི་ཁ་ཤས་ཀྱིས་ཁ་བ་ལབ་ཀྱི་རེད་ལ། ཁ་ཤས་ཀྱིས་གངས་ཡང་ལབ་ཀྱི་རེད་བ། གངས་དང་ཁ་བ་ལབ་ནའི་མི་འདུག་གངས་ལབ་ནའི་མི་འདུག་གཅིག་པ་གཅིག་རྐྱང་རེད། སི་ནོ་བྱས། དེའི་གཞུག་གུ་ལ་སི་ཊོན། སི་ཊོན་ལབ་ན་རྡོ། རྡོ་ལ་ཡང་སི་ཊོན་ཟེར་གི་རེད་བ། དེའི་གཤམ་ལ་ཡང་ཝེ་དར། ཝེ་དར་ལབ་ན་གནམ་གཤིས། གནམ་གཤིས་ལ་ཡང་ཝེ་དར་བྱས་བྱས་གོ་གི་རེད། དེའི་གཞུག་གུ་ལ་སི་ཀའི། སི་ཀའི་ལབ་ན་གནམ་རེད་བ། གནམ་ལ་ཡང་སི་ཀའི་བྱས་བྱས་གོ་གི་རེད། དེའི་གཞུག་གུ་ལ་སི་ཊར། སི་ཊར་ལབ་ན་ཨ་ནི་སྐར་མ། སྐར་མ་ལ་ཡང་སི་ཊར་བྱས་བྱས་གོ་གི་རེད། དེ་ཡིན་དུས་ད་རིང་གི་མིང་ཚིག་འདི་གི་དེ་ཨ་ནི་གཤམ་ལ་ཡང་ཨ་ནི་ཚིག་གྲུབ་ཀྱི་ལམ་ནས་སེན་ཊེན་སི་དེ་འདྲ་བཟོས་བྱས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ཨ་ནི་དེའི་ནང་ད་རིང་གི་ཨ་ནི་ང་ཚོ་གི་ཨ་ནི་ངེས་དགོས་གཙོ་བོ་ག་རེ་རེད་ཞུས་པ་ཡིན་ན། Today our topic is how to identify a noun from given sentences རེད་བ། And today our topic is how to identify ལབ་ན་ཨ་ནི་ད་རིང་གི་ང་རང་ཚོ་གི་ཨ་ནི་ཊོ་པིག་དེ་ག་འདྲས་ང་ཚོ་ཅིག་ད་དེའི་ནང་ནས་རྣམ་པ་ཚོ་ལ་ག་རེ་ཅིག་ངོ་སྤྲོད་ཞུ་དགོས་རེད་ཞུས་པ་ཡིན་ན། ཨ་ནི་ noun from the given sentence ཨ་ནི་མིང་ཚིག་འདི་གའི་དེ་ཨ་ནི་གཤམ་གྱི་ཚིག་གྲུབ་དེ་གའི་ནང་ནས་ཨ་ནི་གཙོ་བོ་དེ་ཨ་ནི་ང་ཚོ་ག་རེ་ཤེས་དགོས་རེད་ཞུས་པ་ཡིན་ན། ཨ་ནི་མིང་ཚིག་འདི་གའི་དེ་རྣམ་པ་ཚོ་གིས་མཁྱེན་དགོས་རེད། ཨ་ནི་ད་ནང་བཞིན་ཨ་ནི། Each sentence may have one or more nouns རེད་བ། ད་སེན་ཊེན་སི་གཅིག་ནང་ལོགས་ལ་ཚིག་གྲུབ་གཅིག་ནང་ལོགས་ལ་གཅིག་བྱས་ན་ཨ་ནི་ང་ཚོ་གང་གི་ད་ལྟ་ནའུན་དེ་གི་དེ་ད་ཡོང་ཡ་ཡིན་པ་རེད་བ། དེའི་ད་ལན་དུ་ད་དུང་མུ་མཐུད་ཅིག་གཞན་པ་ཡང་ཨ་ནི་མིང་ཚིག་དེ་འདྲ་ཡང་ཡོང་སྲིད་ཀྱི་རེད་ཟེར་བ། སོང་ཙང་། I'll tell you only one noun ཟེར་བ། ངས་ཁྱེད་རང་ཚོ་ལ་ནི་ཚིག་གྲུབ་དེའི་ནང་ལ་ནའུན་མང་པོ་ཅིག་ཡོད་པ་ཡིན་ན་དེའི་ནང་ནས་གཙོ་བོ་ད་རིང་ང་རང་ཚོ་གི་སྦྱང་ཡག་གི་ནའུན་ནམ་མིང་ཚིག་དེ་ག་རེ་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། So that there will be no confusion རེད་བ། སོང་ཙང་དེ་འདྲས་ངོ་སྤྲོད་ཞུས་པ་ཡིན་ན་ཨ་ནི་རྣམ་པ་ཚོ་གི་ཨ་ནི་སོ་སོ་ཡང་ མར་སྦྱང་གནང་དུས་ཙམ་པ་ལ་ཡ་ཨ་ནི་དོགས་པ་དེ་འདྲ་ཡོང་མ་རེད་ཟེར་བ། སོང་ཙང་ཨ་ནི་དེ་རིང་རྣམ་པ་ཚོ་ལ་མར་ངོ་སྤྲོད་ཞུ་དུས་ཙམ་པ་ལ་ཡ་ཨ་ནི་ཚིག་གྲུབ་དེའི་ནང་ལ་མིང་ཚིག་མང་པོ་ཡོང་སྲིད་ཀྱི་རེད་དེ་ལྷན་དུ་ཡིན་ནའི་ལས་རྣམ་པ་ཚོ་གིས་ངེས་དགོས་གཙོ་བོ་ག་རེ་ཞུ་བ་ནི་ཨ་ནི་དེ་རིང་གི་ང་ཚོ་གི་མིང་ཚིག་གཙོ་བོ་དེ་གང་ཡིན་པ་དེ་ཨ་ནི་གཙོ་བོ་བྱས་བྱས་ཨ་ནི་ཅིག་ཉན་ན་འདི་ཡག་པོ་ཞིག་མཐོང་གི་འདུག་འོ་ལགས་སེ། དེ་དུས་ཙམ་པ་ལ་དེ་རིང་གི་མིང་ཚིག་དང་པོ་དེ་མའུན་ཊེན་རེད་བ། དེ་ལ་ཡ་ཨ་ནི་ང་ཚོ་ཚིག་གྲུབ་བཟོས་པ་ཡིན་ན་ཚིག་གྲུབ་འདུག I am going back to the mountain. I am going back to the mountain. I am going back to the mountains དུས་ཙམ་པ་ལ་ཡ་ང་རི་སྒང་ལ་ལོག་ནས་འགྲོ་བཞིན་ཡོད་རེད་བ། ང་རི་སྒང་ལ་ཡ་ལོག་ནས་འགྲོ་བཞིན་ཡོད། དོན་དུ་མའུན་ཊེན་དེ་སྐབས་དེ་ལ་ཡ་མིང་ཚིག་རེད་བ། ཨ་ནི་I am going to ལབ་དུས I am ལབ་ན་ང་བྱས། going ལབ་ན་འགྲོ་བ། ཨ་ནི་back to the mountain ལབ་ན་ཨ་ནི་མའུན་ཊེན་འམ་རི་སྒང་ལ་ཡ་ང་ལོག་ནས་འགྲོ་བསྡད་ཀྱི་ཡོད། འགྲོ་བཞིན་ཡོད། དོན་དུ་དེ་འདྲའི་ཅིག་ལ་ཡ་I'm going back to the mountains ཟེར་དགོས་རེད། ཨ་ནི་ཚིག་འབྲུ་གཉིས་པ། Floods, floods རེད་བ། The floods damaged the entire city. The floods damaged the entire city. The flood damaged the entire city ཟེར་དུས་ཙམ་པ་ལ་ཡ་ཨ་ནི་ཆུ་ལོག་གིས་གྲོང་ཁྱེར་ཚང་མ་གཏོར་བཤིག་བཏང་སོང་ཟེར་བ་རེད། ཆུ་ལོག་གིས་གྲོང་ཁྱེར་ཚང་མ་གཏོར་བཤིག་བཏང་སོང་། དེ་ཡིན་དུས་ཙམ་པ་ལ་the floods ཟེར་དུས་ཙམ་པ་ལ་ཡ་ཆུ་ལོག་རེད་བ། Damage ལབ་ན་གཏོར་བཤིག་བཏང་བ། The entire city ཟེར་དུས་ཙམ་པ་ལ་ཡ་ཨ་ནི་གྲོང་ཁྱེར་ཚང་མ། གྲོང་ཁྱེར་ཚང་མ་ལ་དོན་དུ་ཨ་ནི་ཆུ་ལོག་གིས་གཏོར་བཤིག་བཏང་སོང་། འོ་ལགས་སེ་འདུག་ཟེར། ཨ་ནི་གཉིས་པ་དེ་ལ་ཡ་cloud, cloud རེད་བ། སྤྲིན་པ། ད་དེའི་གི་ཚིག་གྲུབ་དེ་འདུག་ཟེར། The clouds are getting darker. The clouds are getting darker. The clouds are getting darker ཟེར་དུས་ཙམ་པ་ལ་ཡ་ཨ་ནི་སྤྲིན་པ་དེ་ནག་ཏུ་འགྲོ་བཞིན་འདུག་ཟེར་བ། སྤྲིན་པ་དེ་ནག་ཏུ་ནག་ཏུ་འགྲོ་གི་འདུག་ཟེར་གི་རེད་བ། ནམ་རྒྱུན་ང་ཚོ་དེ་དུས་ཙམ་པ་ལ་ཡ་the clouds ལབ་ན་སྤྲིན་པ་དེ། Getting darker ཟེར་དུས་ཙམ་པ་ལ་ཡ། Darker ལབ་ན་དེ་ལ་ཡ་སྐབས་དེ་ལ་ཡ་ནག་ཏུ་འགྲོ་བ་དེ་ལ་darker ཟེར་གི་རེད། Getting darker ལབ་ན་ནག་ཏུ་འགྲོ་གི་འདུག་སྤྲིན་པ་དེ་ནག་ཏུ་འགྲོ་གི་འདུག་ཟེར་གི་རེད། དེའི་ནང་ནས་མིང་ཚིག་གཙོ་བོ་དེ་ག་རེ་ཞུས་པ་ན་clouds རེད། ཨ་ནི་དེའི་གཤམ་ལ་ཡ་sun, sun, sun ལབ་ན་ཉི་མ་རེད་བ། ལས་སླ་པོ་ཞེ་པོ་ཞིག་འདུག་བ། ཨ་ནི་sun དེ་གི་ཨ་ནི་ཚིག་གྲུབ་དེ་འདུག་ཟེར་ཤག You can only see sun during the day. You can only see the sun during the day. ད་you can only see the sun during the day ཟེར་དུས་ཙམ་པ་ལ་ཡ། ཁྱེད་རང་གིས་ཨ་ནི་ཉིན་མོར་ཉི་མ་མཐོང་གི་རེད་ཟེར་བ། ཁྱེད་རང་གིས་ཉི་མ་དེ་ག་དུས་ཡིན་ནའི་ལས་ཉིན་མོ་མཐོང་གི་རེད་མ་གཏོགས་ད་མཚན་ལ་ང་ཚོ་མཐོང་ཡ་ཟེར་གྱི་ཡོད་མ་རེད་བ། སོང་ཙང་you can only see ཟེར་དུས་ཙམ་པ་ལ་ཁྱེད་རང་གིས་མཐོང་ཐུབ་ཀྱི་རེད། ག་རེ་མཐོང་ཐུབ་ཀྱི་རེད་ལབ་ན་sun ཉི་མ་རེད་བ། ཨ་ནི་ག་དུས་ཟེར་དུས་ཙམ་པ་ལ་during the day ཨ་ནི་ཉི་མ་སྒང་ལ་ཡ་ཨ་ནི་ཁྱེད་རང་གིས་ཉིན་མོ་ཨ་ནི་ཁྱེད་རང་གིས་ཉི་མ་དེ་མཐོང་ཐུབ་རེད་ཟེར་གྱི་རེད། དེ་ཡིན་དུས་ཙམ་པ་ལ་མིང་ཚིག་གཙོ་བོ་དེ་སྐབས་དེ་ལ་ཡང་ཨ་ནི་sun དེ་ཨ་ནི་གཙོ་བོ་ཡིན་ཞེས་ཞུ་འདོད་བྱུང་། ཨ་ནི་དེའི་གཤམ་ལ་ཡ་rainbow, rainbow ལབ་ན་འཇའ་ཚོན་རེད་བ། འཇའ་ཚོན། འཇའ་ཚོན་དེ་གི་ཚིག་གྲུབ་འདུག་ཟེར་ཤག Everybody loves a rainbow. Everybody loves a rainbow. Everybody loves a rainbow ཟེར་དུས་ཙམ་པ་ལ་ཡ། ཨ་ནི་མི་ཚང་མས་འཇའ་ཚོན་མཉེས་པོ་གནང་གི་རེད། མི་ཚང་མས་འཇའ་ཚོན་མཉེས་པོ་གནང་གི་རེད། དོན་དུ་དགའ་པོ་གནང་གི་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་everybody ཟེར་དུས་ཙམ་པ་ལ་ཡ་མི་ཚང་མས། loves ལབ་ན་ཨ་ནི་མཉེས་པོའམ་དགའ་པོ་གནང་བ། ཨ་ནི་ག་རེ་དགའ་པོ་གནང་གི་རེད་ཞུས་པ་ན། Rainbow, rainbow ལབ་ན་འཇའ་ཚོན་རེད་བ། དོན་དུ་ཨ་ནི་མི་ཚང་མ་ལོག་གིས་ཨ་ནི་འཇའ་ཚོན་ལ་ཡ་མཉེས་པོ་གནང་གི་རེད་ཟེར་གྱི་རེད། ཨ་ནི་དེའི་གཤམ་ལ་དྲུག་པ། Thunder, thunder རེད་བ། ཨ་ནི་thunder དེ་གི་ད་དཔེ་བརྗོད་དེ་འདུག་ཟེར་ཤག I am afraid of thunder. I am afraid of thunder. I am afraid of thunder ཟེར་དུས་ཙམ་པ་ལ་ཡ། ང་འབྲུག་སྐད་ལ་ཞེད་ཀྱི་འདུག་འབྲུག་སྐད། འབྲུག་གི་སྐད་རེད་བ། ནམ་མཁའ་ནས་འབྲུག་གི་སྐད་གྲགས་དུས་ཙམ་པ་ལ་ཡ། ང་ཞེད་སྣང་ཞེ་པོ་ཞིག་སྐྱེ་གི་འདུག་དོན་དུ་I am ལབ་ན་སོ་སོ་རང་བྱས། Afraid ལབ་ན་ཞེད་སྣང་། ཨ་ནི་ཞེད་སྣང་ག་རེ་ལ་ཞེད་སྣང་སྐྱེ་གི་འདུག་ཞུས་པ་ན། Thunder, the thunder ལ་ཨ་ནི་འབྲུག་སྐད་དེ་ལ་ཡ་ང་ཞེ་པོ་ཞེད་ཀྱི་འདུག་ཟེར་གྱི་རེད། དོན་དུ་I am afraid of thunder ཟེར་དུས་ཙམ་པ་ལ་ང་འབྲུག་སྐད་ལ་ཞེད་ཀྱི་འདུག་ཨ་ནི་དེའི་གཤམ་ལ་ཡ། ང་ཚོ་གི་ཚིག་གྲུབ་དེ་cyclone, cyclone། ད་cyclone ལབ་ན་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་རླུང་འཚུབ་ཟེར་གྱི་རེད་བ། རླུང་འཚུབ། ད་རླུང་འཚུབ་དེ་ལ་ཡ་མར་ཚིག་གྲུབ་བཟོ་དུས་ཙམ་པ་ལ་ཚིག་གྲུབ་འདུག་ཟེར་ཤག The cyclone damaged the entire village. The cyclone damaged the entire village. The cyclone damaged the entire village དུས་ཙམ་པ་ལ་ཡ། སའི་ཁི་ལོན་ལབ་ན་ད་གིན་གོང་དུ་ཞུས་པ་ནང་བཞིན་རླུང་འཚུབ་ཡིན་དུས་ཙམ་པ་ལ་རླུང་འཚུབ་ཀྱིས་གྲོང་གསེབ་གནོད་སྐྱོན་བཏང་བ་རེད། རླུང་འཚུབ་ཀྱིས་གྲོང་གསེབ་དེ་ལ་ཡང་གནོད་སྐྱོན་བཏང་བ་རེད། དོན་དུ། The cyclone ཟེར་དུས་ཙམ་པ་ལ་རླུང་འཚུབ་དེ་རེད་པ། Damage ལབ་དུས་ཙམ་པ་ལ་གནོད་སྐྱོན་བཏང་བ་འདི་ལ་ཡང་ཌེ་མེཇ་ཟེར། Entire village ལབ་ན་ནི་གྲོང་གསེབ་ཚང་མ་ལ་ནི་ད་རླུང་འཚུབ་ཀྱིས་གནོད་སྐྱོན་བཏང་བ་རེད། འོ་ལགས་སེ། དེའི་གཞུག་གུ་ལ། Rain, rain རེད་འདུག་པ། Rain ལབ་ན་ཆར་པ་རེད་པ། ཆར་པ་འདི་ལ་མར་ཚིག་གྲུབ་བཟོ་དུས་ཙམ་པ་ལ་འདུག་སེ་རེད་ཤག It's raining outside. It's raining outside ཟེར་དུས་ཙམ་པ་ལ་ཡ་ཨ་ནི་ཕྱི་ལ་ཡ་ཨ་ནི་ཆར་པ་བབས་ཀྱི་འདུག་ཕྱི་ལོགས་ལ་ཡ་ཆར་པ་བབས་ཀྱི་འདུག་ད་ཆར་དུས་སྐབས་སུ་ཕྱི་ལོགས་ལ་ཆར་པ་ཞེ་པོ་ཞིག་བབས་ཀྱི་རེད་པ། དེ་ཡིན་དུས་ཙམ་པ་ལ། It's raining outside. ཨ་ནི་ཆར་པ་རྒྱག་གི་འདུག་ཕྱི་ལོགས་ལ། Outside ལབ་ན་ཕྱི་ལོགས་བྱས། Raining ལབ་ན་ཆར་པ་བབས་པ་རེད་པ། ཨ་ནི་ཕྱི་ལོགས་ལ་ཡ་ཆར་པ་བབས་ཀྱི་འདུག་ཨ་ནི་དེའི་གཤམ་ལ་ཡ། River, river རེད་འདུག་པ། River, river ལབ་ན་གཙང་པོ་རེད་པ། ཨ་ནི་གཙང་པོ་དེ་གའི་ཚིག་གྲུབ་དེ་འདུག་སེ་རེད་ཤག Tibet has many rivers. Tibet has many rivers. Tibet has many rivers དུས་ཙམ་པ་ལ་ཡ། བོད་ལ་གཙང་པོ་མང་པོ་ཡོད། Tibet ལབ་ན་བོད་རེད། Has ལབ་ན་ཡོད། Many ལབ་ན་མང་པོ། Rivers ལབ་ན་གཙང་པོ་བྱས་བྱས་བོད་ལ་གཙང་པོ་མང་པོ་ཡོད། འོ་ལགས་སེ། ཨ་ནི་དེའི་གཞུག་གུ་ལ་གཤམ་གྱི་ང་ཚོ་གི་མིང་ཚིག་ག་རེ་ཆགས་བསྡད་འདུག་ཞུས་པ་ཡིན་ན། Waterfall, waterfall, waterfall ལབ་ན་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་འབབ་ཆུ་ལ་ཡ་རི་སྒང་ནས་མར་བབས་ཀྱིན་དེ་འདྲའི་གི་ཆུ་དེ་ལ་ཡ་འབབ་ཆུ་ཟེར་གྱི་རེད་པ། དེ་ལ་ཡ་ཝ་ཊར་ཕོལ་བྱས། ཨ་ནི་ཝ་ཊར་ཕོལ་གྱི་ཚིག་གྲུབ་དེ་འདུག་སེ་རེད་ཤག I saw a beautiful waterfall. I saw a beautiful waterfall ཟེར་བ། ངས་ནི་འབབ་ཆུ་སྙིང་རྗེ་ཡིད་དུ་འོང་བའམ་སྙིང་རྗེ་མོ་ཞིག་མཐོང་སོང་ཟེར་བ། ཡིད་དུ་འོང་བ་ལབ་ནའི་མི་འདུག་སྙིང་རྗེ་མོ་ལབ་ནའི་མི་འདུག་གང་ལྟར་ཨ་ནི་ངས་འབབ་ཆུ་སྙིང་རྗེ་མོའམ་ཡིད་དུ་འོང་བ་ཞིག་ངས་མཐོང་སོང་། I saw, I ལབ་ན་སོ་སོ་བྱས། Saw ལབ་ན་མཐོང་ཟིན་པ། མཐོང་ཟིན་པ་ལ་saw ཟེར་བ། Beautiful water ཟེར་དུས་ཙམ་པ་ལ་སྙིང་རྗེ་མོ་ཨ་ནི་འབབ་ཆུ་དེ་འདྲ་ངས་མཐོང་སོང་། དོན་དུ་ངས་འབབ་ཆུ་ཡིད་དུ་འོང་བའམ་སྙིང་རྗེ་མོ་ཞིག་མཐོང་སོང་། འོ་ལགས་སེ། ཨ་ནི་ད་རིང་གི་ང་ཚོ་ཡི་སློབ་ཚན་དེ་དེའི་བར་དུ་ཡིན། ཨ་ནི་དེ་མིན་གྱི་ཨ་ནི་ལྷག་འཕྲོ་ད་ལྟ་གོང་གི་མིང་ཚིག་ལྷག་འཕྲོ་དེ་ཨ་ནི་གཞུག་གུ་ལ་ཡང་བརྙན་ཐུང་གཞན་པ་ཞིག་ངས་རྣམ་པ་ཚོ་ལ་ཡང་བཟོས་ཅིག་ཕུལ་ཡིན། གང་ཡིན་ཞུས་པ་ཡིན་ན་དེ་ཚང་མ་དེ་ཡང་བཟོས་པ་ཡིན་ན་རིང་པོ་ཞེ་པོ་ཆགས་ཀྱི་འདུག་སོང་ཙང་ཨ་ནི་ད་རིང་གི་ང་ཚོ་གི་སློབ་ཚན་དེ་དེའི་བར་དུ་ཡིན། ཨ་ནི་རྣམ་པ་ཚོ་ངོས་ནས་ཡང་དེ་གའི་དེ་ལ་ཨ་ནི་མིང་ཚིག་དེ་གའི་དེ་ལ་ཡང་ཚིག་གྲུབ་དེ་འདྲ་བཟོས་བྱས་ཨ་ནི་རྣམ་པ་ཚོ་གི་ངང་ལ་ཡང་བསྐུར་ན་ཡང་འགྲིག་རེད། འོ་ལགས་སེ། ཐུགས་རྗེ་གནང་།